གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ཉིན་མོ་འདི་ང་ཚོ་གཞིས་བྱེས་བོད་མི་གཉིས་ཀྱི་དབུ་ཁྲིད་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཡི་འཁྲུངས་སྐར་གྱི་སྐལ་བཟང་དགའ་སྟོན་གྱི་བཀྲ་ཤིས་ཉིན་མོ་ཡིན་དུས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཆུང་ངུའི་དུས་ནས་ད་དུས་ད་ལྟ་བར་ད་དགུང་ལོ་87་རིང་ག་ལ་ཡ་ད་ང་རང་ཚོ་བོད་ཁ་བ་གངས་ཅན་གྱི་བོད་མི་རྩམ་ཟན་ཡོངས་ཀྱི་ད་མགོན་སྐྱབས་གནང་བྱས་ནས་ད་ང་རང་ཚོ་དུས་ཚོད་ང་རང་ཚོ་ད་ད་ལྟ་མི་ཐོག་འདི་ལ་ཡ་དུས་ཚོད་འདི་འདྲའི་གི་ཉག་ཕྲ་པོ་དང་དུས་ཚོད་འདི་འདྲའི་གི་ཛ་དྲག་གི་གནས་ཚུལ་ཅིག་ད་ང་ཚོའི་བོད་ཁ་བ་གངས་ཅན་ལ་འདུག་གནས་སྟངས་ཅིག་ཆགས་པའི་སྐབས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ལ་ཐུགས་ཀྱི་དགོངས་པ་རྒྱ་ཆེན་པོའི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་དང་ཨ་ནི་བོད་མི་ཚོ་ལ་ཡ་སྙིང་སྟོབས་སེམས་ཤུགས་རེ་བ་དེ་གས་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་གིས་ཕ་གིར་ད་ང་རང་ཚོ་ག་རེ་ཟེར་དགོས་རེད། བོད་མི་ཚོ་ལ་ཡ་ཨ་ནི་སེམས་ཁུར་དང་ད་ག་ནང་བཞིན་གྱི་ཅིག་ལམ་སྟོན་སློབ་གསོ་གནང་བྱས་ནས་ཨ་ནི་ད་ད་ལྟའི་དུས་དེ་ལ་ཡ་ད་ང་རང་ཚོ་ཅིག་བོད་ཟེར་ཡ་ཊི་བེཊ་ཟེར་ཡ་དེ་ཨ་ནི་ད་འཛམ་བུ་གླིང་གི་ནང་ལ་ཡ་ད་ད་ལྟ་བོད་པ་ཟེར་ཡ་དེ་དང་བོད་ཨ་ནི་ཏཱ་ལའི་བླ་མ་ཟེར་ཡ་དེ་ད་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཡོངས་སུ་གྲགས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་བོད་པའི་མི་དང་ཨ་ནི་བོད་མི་ཟེར་ཡ་དེ་གས་ཨ་ནི་ཅིག་འཛམ་བུ་གླིང་གི་འདྲ་འདྲ་ནང་ནས་རྒྱལ་ཁབ་འདྲ་འདྲ་ནང་གི་མི་རིགས་དང་ཨ་ནི་ཅིག་ཕ་གའི་མི་རིགས་ནང་ནས་ཡ་ཅིག་བོད་པའི་མི་དེ་ཡ་རབས་བཟང་སྤྱོད་དང་ཨ་ནི་བྱམས་སྙིང་རྗེ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བཟོད་སྒོམ་ལ་སོགས་པ་ད་འདི་འདྲའི་གི་ཁྱད་ཆོས་ཡོད་པ་ཅིག་ལ་ད་འཛམ་བུ་གླིང་གི་ད་གང་བྱས་རྒྱལ་ཁབ་མང་པོ་ཅིག་གི་ད་བོད་པ་ངོ་ཤེས་བསྡད་མཁན་ཚོས་གི་ངོས་ལེན་འདྲ་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་ནས་ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཚམས་འདྲི་ཞུ་ཡ་དང་ད་ང་རང་ཚོ་དཔེར་ན་ང་ད་བསྡད་ས་དེ་ཝ་ཤིང་ཊོན་ཌི་སི་རེད། ཡིན་པ་ཡིན་ནའི་ད་ང་ཚོའི་གི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་གྱི་བཀྲ་ཤིས་ཀྱི་རྟེན་འབྲེལ་གྱི་མཛད་སྒོ་འདི་ཏ་རིག་ཚེས་པ་9་ལ་གཟའ་སྤེན་པ་ལ་འདུག་སེ་འཁེལ་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་ནས་ད་དེ་རིང་གི་ཉིན་མོ་འདི་དངོས་སུ་རྒྱལ་བ་རིན་པོ་ཆེ་སྐུ་བལྟམས་ཡིན་དུས་ཙམ་ནས་ཨ་ནི་ད་གུས་པ་རང་ཉིད་ཀྱི་ད་ལོ་ལྟར་འདྲ་པོ་ཅིག་ད་སོ་སོའི་གི་དྲ་རྒྱ་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་ད་ག་ནང་བཞིན་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་གསལ་བའི་གི་སྨོན་འདུན་དང་གསོལ་འདེབས་འདི་ལོ་ལྟར་འདུག་ཞུས་བསྡད་ཀྱི་ཡོད། བྱས་ཙང་ད་དེ་རིང་ཡིན་ནའི་ཅིག་མ་བརྗེད་པ་བྱས་བྱས་ནས་ད་རིང་འདུག་སེ་ད་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཁམས་བདེ་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡག་གི་གསོལ་འདེབས་འདུག་ཞུས་པ་ཡིན། ད་དེ་ནས་ཨ་ནི་ང་རང་ཚོ་ད་དཔེར་ན་སོ་སོ་རང་ཉིད་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་རིགས་སྤུན་ཟླ་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གིས་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ད་ང་རང་ཚོ་གི་བྱམས་སྙིང་རྗེ་སྒོམ་ཡག་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་སྤྱི་དོན་དང་སྤྱི་དོན་གྱི་བསོད་ནམས་དང་ཨ་ནི་ང་རང་ཚོ་བོད་སྤྱི་པའི་གི་རྩ་དོན་ཨ་ནི་བོད་མིའི་སྒྲིག་འཛུགས་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ང་རང་ཚོ་གི་ལས་དོན་གང་ཅིའི་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གང་ཟག་ལ་མ་བལྟས་བྱས་ནས་ད་ང་ཚོ་སྤྱི་པ་ལ་བལྟས་བྱས་ནས་སྤྱི་པའི་རྩ་དོན་འདི་ཡག་པོ་ཆགས་ཡག་དང་སྤྱི་པ་ལ་མི་ཡག་པོ་ཅིག་འགོ་ཁྲིད་ཐུབ་མཁན་ཡག་པོ་ཅིག་སླེབས་ཐུབ་ཡག་དང་ཨ་ནི་སྤྱི་པའི་གི་ཕ་གའི་ག་རེ་ཟེར་དགོས་རེད། ང་རང་ཚོའི་གི་ད་བོད་དོན་འཐབ་རྩོད་འདི་ལམ་ལྷོང་ཡོང་ཡག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་ཡོང་ཡག་དང་ཁོང་ཅིག་དགོངས་པ་སྤྲོ་པོ་ཡོང་ཡག་ལ་ང་རང་ཚོ་ཚང་མས་གི་འགན་ཡོད་རེད། ཚང་མས་འགན་འཁྱེར་དགོས་ཡོད་རེད། ད་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་སོ་སོས་གི་ཕར་རྒྱབ་ལོགས་ལོ་གཅིག་གི་བསམ་བློ་བཏང་བསྡད་ཡོད་དུས་ག་ལ་གང་འཚམ་ཅིག་སོ་སོའི་ངོས་ནས་ཡིན་ནའི་ཅིག་འབད་བརྩོན་འདྲ་ཅིག་ཞུས་ཡོད་བསམ་གི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་སེམས་འཚབ་ཅིག་སེམས་ཁྲལ་དང་སེམས་འཚབ་མཚམས་རེ་ད་དོ་བ་ཅིག་གནས་ཚུལ་འདྲ་པོ་བྱུང་ཡོང་དུས་ཡིན་པ་ཡིན་ནའི་དངོས་གནས་ཅིག་མ་སྐྱིད་པ་ཞེ་པོ་ཅིག་ཆགས་ཡོང་གི་འདུག་བྱས་ཙང་ སོ་སོ་ཡིན་པ་ཡིན་ནའི་ཅིག་གི་འདུག་བ། ད་ཨ་མི་རི་ཀའི་ས་ཆ་སླེབས་བསྡད་ཡོད་དུས་ལས་ཀ་བྱེད་ས་འདུག་བ་ཡིན་པ་ཡིན་ནའི་ཕྱི་རྒྱལ་མི་འདི་གས་མཉམ་དུ་ལས་ཀ་བྱེད་དུས་བཟོད་སྒོམ་བྱེད་ཡ་དང་། ད་ག་ནང་བཞིན་གྱི་ཅིག་ཁོང་ཚོ་ལ་ཕར་ཅིག་བརྩེ་སེམས་བྱེད་ཡ་དང་། ཨ་ནི་ཅིག་ཕར་ཆེ་མཐོང་བྱེད་ཡ་དང་། ཅིག་གང་ཅིའི་ཐོག་ནས་ད་སོ་སོས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ད་དེ་འདྲའི་ང་རང་ཚོ་ཝ་ཤིང་ཊོན་ཌི་སི་ལ་ད་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། དེ་ལ་ཡང་ས་གནས་ལ་མི་400་ཙམ་ཅིག་ཡོད་རེད། ཡིན་དུས་ཙམ་པས་ཡང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་ཚོས་ཀྱི་ཡིན་པ་ཡིན་ནའི་འདུག་བ་ཅིག་སོ་སོ་ལ་ཅིག་ལས་ཀ་ཕ་གིའི་ཅིག་ལས་འགན་འདྲ་པོ་ཅིག་སྤྲད་ནས་ལས་ཀ་འདྲ་ཅིག་བྱེད་ཤོག་ཅེས་གསུངས་པ་ཡིན་ན་ལགས་སོ་ཟེར་ག་རེ་ཡིན་ནའི་ཞབས་ཕྱི་ཞུས་བྱས་ནས་ད་སོ་སོས་ཀྱི་ག་རེ་ཟེར་དགོས་རེད། ནུས་པས་གང་ལྕོགས་པ་འདི་འདུག་སེ་ཞབས་ཕྱི་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ད་འདི་ངས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་དགུང་ལོ་གཞོན་པ་དང་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡང་དེ་གསན་གཟིགས་འདུག་བ་གཟིགས་མཁན་ཡོད་པ་ཡིན་ན། རྣམ་པ་ཚོ་ཡིན་པ་ཡིན་ནའི་ད་ཅིག་ང་རང་ཚོ་ཅིག་གི་ཚང་མས་འགན་འཁྱེར་བྱས་ནས་ཨ་ནི་སྤྱི་པའི་རྩ་དོན་ཐོག་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་ཅིག་ཚོགས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ཨ་ནི་ལྷོ་གཞིས་ཁག་ཡིན་པ་ཡིན་ནའི་རེད། ཨ་ནི་འཚོ་བ་རང་སྐྱོང་གནས་བསྡད་མཁན་ཡིན་པ་ཡིན་ནའི་རེད། འདི་གས་ཡོངས་སུ་རྫོགས་པ་གི་ཅིག་གང་ཟག་ལ་མ་བལྟས་བྱས་ནས་ང་རང་ཚོ་བོད་མིའི་རྩ་དོན་ལ་བལྟས་བྱས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཕྱག་ལས་ག་རེ་གནང་ང་ཡིན་ནའི་འདི་གས་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་བྱས་ནས། ད་དེ་རིང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དགའ་སྟོན་གྱི་བཀྲ་ཤིས་ཀྱི་སྐལ་བཟང་ཉིན་མོ་ལ་ཨ་ནི་གུས་པ་སྐལ་བཟང་ཚེ་རིང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསོལ་འདེབས་དང་། ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་ཅིག་གི་ཞབས་སྐུལ་དང་ཨ་དགོངས་པ་བཞེས་ཡག་ཆེད་དུ་ད་དེ་རིང་ཅིག་འདུག་གོ་སྐབས་ཅིག་གནང་བ་འདོད་ལ། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་སྐལ་བཟང་ཚེ་རིང་ཝ་ཤིང་ཊོན་ཌི་སི་གནས་སྡོད་བྱེད་མཁན་ཅིག་ཡིན། ཚང་མ་ཐམས་ཅད་སྐུ་ཁམས་བཟང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས།